ཨོ་རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཐོག་མ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་ནི་མ་ད་སྐད་ཆ་ཡུན་རིང་པོ་ཅིག་མེད། སྐད་ཆ་མདོར་བསྡུས་ཅིག་ཞུ་ཡ་ཡིན། ཁ་སང་དེ་ངས་ད་ཁ་སང་མཐའ་མ་དེ་ཡུ་ཊུབ་ཅིག་ནས་སྐད་བཤད་རྒྱུ་འདི་ནང་ལ་ཡ། ད་མི་མང་པོ་ཅིག་གིས་རྒྱབ་སྐྱོར་གནང་ཤག་གནང་མཁན་ཚང་མ་ལོ་ལ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དུང་ཡིན་ན་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་རེད་པ། ངས་སྔོན་དུ་ཞུས་པ་ནང་བཞིན་ད་ངས་སྐད་ཆ་བཤད་པ་དེ་ཤེས་གོ་ཆོད་པ་ཅིག་རེད་པ། ཤེས་གོ་ཆོད་པ་ཅིག་གནང་རོགས་གནང་ཞུ་ཡ་དེ་གང་ཡིན་ཟེར་ན། ད་ང་རང་ཚོ་ད་ལྟ་གནས་ཚུལ་གནས་སྟངས་ཅིག་གཞི་ལ་བཞག་བཞག་པ་ཡིན་ན། ཛ་དྲག་ཅིག་གནས་སྟངས་ལ་ཐུག་བསྡད་རེད། དངོས་གནས་དྲང་ཛ་དྲག་གནས་སྟངས་རེད། ད་གང་ཅིའི་ཐོག་ནས་ཡིན་ན་ཡང་བསམ་བློ་བཏང་པ་ཡིན་ན། ཨ་ནི་ཛ་དྲག་གནས་སྟངས་རེད། རྣམ་པ་ཚོ་མཁྱེན་གསལ་རེད། ད་བོད་སྤྱི་པ་ལ་དགོངས་པ་བཞེས་མཁན་ཡིན་ན་ད་རྣམ་པ་ཚོ་ཚང་མ་ལ་མཁྱེན་གྱི་ཡོད་ཤག་རེད། རེད་བ། དེ་ཡིན་དུས་ག་ལ་ད་ངས་སྐད་ཆ་བཤད་པ་དེ་ག་དུས་ཡིན་ན་བརྒྱུད་སྐུར་གང་མང་མང་གནང་རོགས་གནང་། ཨ་ནི་ང་རང་སྐབས་སུ་བབས་པའི་དོན་དག་བཀའ་བརྒྱུད་སྤྱི་འཐུས་ལ་ལངས་ཀྱི་ཡོད་རེད། ཨ་ནི་བཀའ་བརྒྱུད་ཀྱི་ཨ་ནི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་དང་དགེ་འདུན་པ་རྣམ་པ་ཚོ་ཚང་མ་ལོ་ལ་ཡ་མདུན་དུ་སླེབས་ཐུབ་ཡ་ཅིག་ངས་སྔོན་དུ་ཞུས་པ་ནང་བཞིན་རེད། ཨ་ནི་དགོན་པ་བཀའ་བརྒྱུད་པའི་དགོན་པ་ཆུང་ཆུང་གཅིག་ན་ཡ་ང་ཚོ་བོད་པའི་གྲྭ་པ་གཅིག་གཉིས་མེད་དུ་མེད་ན་ཡང་ཁོང་རྣམ་པ་ཚོ་གི་ཡ་མདུན་དུ་ཕུལ་ཐུབ་པ་ཞིག་ཨ་ནི་ཡ་བརྒྱུད་སྐུར་གནང་རོགས་གནང་ཟེར་དེ་འདྲ་ཅིག་འབོད་སྐུལ་མང་པོ་ཅིག་ཞུས་ཡིན། དེ་འདྲ་ཅིག་གནང་ཐུབ་ཡ་གི་ཨ་ནི་རྣམ་པ་ཚོ་ལ་ང་ལ་རྒྱབ་སྐྱོར་གནང་དགོས་ཡ་དེ་རྣམ་པ་ཚོ་གི་ལས་འགན་རེད། གུས་པ་ང་རང་ངོས་ནས་བྱེད་དགོས་ཡ་དེ་ང་རང་གིས་བྱེད་ཀྱི་ཡོད། འོ་དེ་དེ་འདྲའི་མུ་མཐུད་ནས་དེ་འདྲའི་རང་ཞུ་བསྡད་ཀྱི་ཡོད། འོ་དེ་འདྲའི་ཞུ་ཡ་ཡིན། ད་དེ་རིང་གཙོ་བོ་དེ་ང་ཞེ་དྲག་མེད། གཙོ་བོ་དེ་ག་ཟེར་ན། སེམས་པ་ལ་ཕོག་ཡ་དེ་ག་རེ་ཕོག་སོང་ཟེར་ན། ཁ་སང་འདི་ཡུ་ཊུབ་ནང་སྐད་ཆ་བཤད་མཐའ་མ། ཁ་སང་གི་མཐའ་མ་དེ་ལ་ཨ་ནི་མཆན་བྲིས་མཁན་ཞིག་འདུག་དེ་ཁོ་རང་གི་མིང་དེ་ངས་དེ་ཐོ་བརྒྱབ་ནས་བཞག་ཡོད་རེད་བ། ཡུལ་མཆན་ཚོར་པོ་ཞིག་བྲིས་ཤག་དངོས་གནས་དྲང་གནས་འདི་དང་ང་དང་ང་བཞིན་མི་ཕལ་པ་ཅིག་ཡིན་ན་བསམ་བློ་ལ་དྲན་ས་མ་རེད། དེ་འདྲའི་བསམ་བློ་ལ་ག་འདྲས་ཞིག་དྲན་ཡིན་ན་བསམ་ས་ཞིག་མེད། གཞན་དག་ང་ལ་མཆན་ག་རེ་བརྒྱབ་ན་བརྒྱབ། གྲྭ་ལོག་ལབ་ན་ལབ། གྲྭ་ཟུར་ལབ་ན་ལབ། ཨ་ནི་ད་མི་རྫོགས་ཤག་ལབ་ན་ལབ། ག་རེ་ལབ་ན་ལབ། རེད་བ། དངོས་གནས་དྲང་གནས་ད། དེ་འདྲས་ཞིག་ལབ་པ་ལ་ང་སེམས་པ་ལ་ཕོག་གི་མི་འདུག་དངོས་གནས་དྲང་པོ་ལབ་ཡིན་ད། ད་ལན་མཆན་དེ་ད་ང་སེམས་པ་ལ་ཕོག་ཕོག་སོང་། ཕོག་ཡའི་ཆེད་དུ་རྒྱབ་པ་རེད་བ། དེ་ཡིན་དུས་ག་ལ་ང་ལ་ཕོག་རེད་དེ། དངོས་གནས་དྲང་གནས་ངེད་ཀྱི་ད་ག་རང་ལ་ད་མཆན་རྒྱབ་མཁན་ཁོ་རང་རང་ལ་རི་པ་ལའི་ལབ་ཀྱི་རེད་བ། ལན་ལབ་ཀྱི་རེད་བ། ལན་སྤྲད་ས་འདུག་ཁོ་ལས་ལྷག་ག་ཅིག་ངས་བྲིས་ཤེས་ཀྱི་ཡོད་རེད་བ། བྲིས་ཐུབ་ཀྱི་ཡོད། ནས་ང་བྲིས་མེད། ནས་བྲིས་པ་ཡིན་ན་ཡང་ཁོ་དང་ང་གཉིས་ཀྱི་ཡང་ལྗིད་གཅིག་པ་འདྲ་པོ་ཆགས་ཀྱི་རེད་བ། འདི་ཡིན་འདི་ག་འདི་འདྲ་གི་ཡང་ལྗིད་གཅིག་པ་ཆགས་སོང་ན་ཨ་ནི་ང་བཀའ་བརྒྱུད་སྤྱི་འཐུས་ལངས་ནས་ག་བྱེད་དགོས་རེད་བ། འོ་འདི་འདྲ་ཞིག་བསམ་བློ་འཁོར་བྱས་ཨ་ནི་བྲིས་མེད། ཨ་ནི་ད་ལན་འདི་ང་ལབ་ངེས་གྲོགས་སུ་རེད་བ། སྤྱིར་བཏང་ནས་མཆན་སྔོན་མ་ནས་ཞུས་པ་ཡིན། མཆན་སྡུག་ག་རྒྱག་ན་ང་མར་ས་ལ་བབས་ཡ་དང་མཆན་ཡག་ག་མང་པོ་ཅིག་བྲིས་སོང་ན་ང་གནམ་ལ་འཕུར་ཡ་དེ་འདྲ་ག་ཁུ་ཅིག་མེད། ང་མི་ཕལ་པ་ཅིག་རེད། མི་དཀྱུས་མ་ཅིག་རེད། སོ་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 ལྐོག་ཏུ་མ་གྱུར་བ་ཡིན་ཙང་མི་དཀྱུས་མ་དཀྱུས་རྐྱང་ཅིག་ཡིན། འཁོར་བ་པོ་ཐ་མ་ནང་ན་ཐ་མ་ཅིག་ཡིན་རེད་བ། འདི་འདྲ་ཅིག་ངས་ལབ་ཞུ་དུས་ཀྱི་ང་རང་ཧ་གོ་གི་ཡོད་རེད་བ། དེ་འདི་ག་ལ་མཆན་འདི་ནང་ལ་ཡ་དཔེ་ཚོར་པོ་བྲིས་ཤག་ངས་ད་ང་རང་གི་ཁ་སང་ཉི་མ་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་ད་བཀའ་སློབ་གནང་ཡ་ཅིག་ལ་ཡ་མི་མང་གི་འདོད་པ་དེ་སྒྲུབ་ཐུབ་ཀྱི་མ་རེད། ཡིན་ན་མི་མང་གི་དགོས་མཁོ་དེ་ངས་སྒྲུབ་ཐུབ་པ་བྱེད་ཀྱི་རེད་གསུང་ཡ་དེ་ང་རང་ལ་ཡ་དཔྱད་པ་བྱེད་ཡ་གི་རྣམ་དཔྱོད་བེད་སྤྱོད་བཏང་ཡ་གི་སློབ་སྦྱོང་ཡག་པོ་ཅིག་རག་སོང་ལབ་ཡ་ཅིག་འདི་འདྲས་ཅིག་སྐོར་ནས་སྐད་བཤད་པ་འདིའི་བརྒྱུད་རིམ་ལ་བརྟེན་ནས་ཨ་ནི་མཆན་བྲིས་ཡིན་ས་རེད། ད་རང་ང་ལ་ད་མ་དགའ་བ་ཡིན་གྱི་མ་རེད། ང་ད་ཞེ་དྲག་ངོ་ཤེས་པ་ཡོད་མ་རེད་པ། མི་ཕལ་པ་ཕལ་པ་ཅིག་རེད་པ། དེ་ཡིན་དུས་ག་ལ་ད་མཆན་དཔེ་སྡུག་ཅག་བྲིས་ཤག་ཨ་མ་གི་མིང་འཁྱེར་ཤག་ཨ་མ་གི། ད་འདི་འདྲའི་ཨ་མ་ལ་འདི་འདྲའི་བསམ་བློ་བཏང་ཐུབ་ཀྱི་རེད་པས། དངོས་གནས་ངས་ཚིག་དེ་ལབ་ཐུབ་ས་མ་རེད། རྣམ་པ་ཚོ་ད་ལབ་དགོས་བྱུང་ན་ང་ལབ་ཀྱི་རེད་བ། དངོས་གནས་དྲང་གནས་དེ་འདྲའི་མཆན་བྲིས་མཁན་སྡུག་ཅག་དེ་ཡི་དཀོན་མཆོག་གསུམ། ཨ་མ། ཚང་མ་ང་ཚོ་མི་ཚང་མ་ཨ་མ་ཁོག་པ་ནས་སྐྱེ་རྒྱུ་རེད་བ། ཨ་མ་གི་དྲིན་ལན་འདི་ད་མི་ཚེ་དང་མི་ཚེ་ཁོ་ར་ཨ་མ་དྲིན་ལན་གསོ་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད་བ། རེད་བ། ཨ་མ་འདི་འདྲའི་བཀའ་དྲིན་ཆེན་པོ་རེད། དངོས་གནས་དྲང་གནས་ཡིན་ད། ང་རང་ཨ་མ་ཡིན་ན་ད་ལྟ་བཞུགས་ཡོད། དགུང་ལོ་90ལ་ཕེབས་ཚར་རེད། རེད་བ། ང་རང་གི་སྤུན་ཀྱག་ཆུང་བུ་མོ་ཅིག་རྩ་ལ་བཞུགས་ཡོད་རེད། བུ་མོ་རྩ་ལ། ང་རང་གི་སྤུན་ཀྱག་ཆུང་ང་། རེད་བ། བཞུགས་ཡོད་རེད། ད་ང་འདི་ནས་མར་སྐས་འཛེག་བབས་དུས་ག་ལ་སྐས་འཛེག་ད་དེ་འདྲའི་དེ་ཨ་མ་ངའི་འགྲམ་དུ་བཞག་བྱས་དེ་འདྲའི་ཞུ་དགོས་བསམ་ཚུལ་དེ། སྐས་འཛེག་ཁོ་རང་73འཛེགས་འོ་དེ་ནས་ཡ། ཨ་ནི། ད་དགུང་ལོ་བགྲེས་པོ་ལ་དཀའ་ངལ་ཅིག་འཕྲད་ཀྱི་རེད་བ། མ་རེད་པས། དེ་འདྲའི་གི་བསམ་བློ་བཏང་ད་སོ་སོ་གི་ད་དེ་རེད་ཤག་སོ་སོ་བསོད་ནམས་འདྲ་པོ་ཞིག་རེད་ཤག་སྐལ་པ་འདྲ་པོ་ཞིག་རེད་ཤག་སོ་སོ་ཕ་མ་ལ་ཡ་ག་ལ་འོ་ད་ཞབས་ཕྱི་ཞུ་ཡ་གི་ད་དུས་སྐབས་འདྲ་ཅིག་མི་འདུག་བསམ་ས་ཞིག་ང་རང་གི་འདི་དྲན་གྱི་འདུག་རེད་པ། ད་ང་རང་གི་ལས་ཀ་ག་ཚོད་བྱེད་བཞག་པ། བོད་སྤྱི་པ་ལ་ཕན་བཞག་པ། ད་རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་ནས་ད་བོད་སྤྱི་པ་ལ་ཞབས་ཕྱི་ཞུས་བྱས་ལས་ཀ་བྱས་པ་དེ། ད་ང་ཨ་མ་ཁོག་པ་ནས་སྐྱེས་ཀྱི་སྤུ་གུ་རེད་བ། ངས་ག་ཚོད་དྲང་པོ་དྲང་བཞག་བསམ་པ་རྣམ་དག་ལས་ཀ་བྱས་པ་ཡིན་ན་ཨ་མ་ལ་ཕན་གྱི་རེད་བ། ཨ་མ་སྐུ་ཚེ་རིང་པོ་ནས་བསྟེན་ཡ་དང་། ཨ་ནི་ཚེ་འདི་ལ་ཕན་ཡ། ཚེ་ཕྱི་མ་ལ་ཕན་ཡ། ཇི་སྲིད་སངས་མ་རྒྱས་བར་དུ་ཨ་ནི་ཨ་མ་ལ་ཕན་གྱི་རེད། ང་རང་ལ་ཕན་གྱི་རེད། ང་རང་གི་ཟ་མ་ཟ་འཕྲོ་ལ་ཕན་གྱི་རེད་བ། ད་ང་ཚོ་ལས་རྒྱུ་འབྲས་ཀྱི་རྣམ་གཞག་ལབ་དགོས་རེད། ལྟ་བ་རྟེན་འབྱུང་གི་རྣམ་གཞག་ལབ་དགོས་རེད། བསམ་བློ་ཞིག་བཏང་པ་ཡིན་ན། གཏིང་ཟབ་པོ་བསམ་བློ་བཏང་པ་ཡིན་ན་དངོས་གནས་འདི་འདྲའི་འདྲ་པོ་ཅིག་རེད་བ། འདྲ་པོ་ཅིག་མ་རེད། འདི་འདྲའི་རང་རེད་དེ་ཡོད་རེད་བ། དེ་ཡིན་དུས་ག་ལ་ད་ང་ཨ་མ་གི་མིང་བཏོན་རེད་བ། འདི་ང་ཆུ་རྣ་བ་འགྲོ་མ་སོང་། ཁོ་རང་ལ་ངས་དམིགས་སུ་བཀར་ནས་ལབ་ཀྱི་ཡོད་རེད་བ། ཨ་ནི་མིང་འདི་ག་ས། བསོད་ནམས། བསོད་ནམས་བྲིས་ཤག་ར། PHETSANG། བསོད་ནམས་དཔལ་བཟང་རེད། དཔལ་བཟང་རེད། ག་རེ་ཡིན་ཅིག་བྲིས་ཤག་བསོད་ནམས་དཔལ་བཟང་བྲིས་ཤག་ཁོ་རང་གི་བྲིས་སྟངས་དེ་ག་རེ་ཟེར། མགོ་ཁོ་ཨ་མ་ལགས་ཟེར། ཨ་ནི་ཚིག་དཔེ་ཚོ་པོ་བྲིས་ཡོད་རེད་འདི་ལ། ཨ་ནི་ཆེད་དུ་ཡིན་གྱི་རེད་ཟེར། བསོད་ནམས་དཔལ་བཟང་། དཔལ་བཟང་ལགས། ངས་ཁྱོད་རང་ག་པར་བསྡད་ཡོད་ན་རེད་བ། ང་རང་སྒེར་ལ་ཡ། ཁྱོད་རང་ང་ལ་སྒེར་ལ་ཡ་སྣང་བ་མ་འགྲོ་བ་ཡིན་ན་ང་ལ་སྒེར་ལ་འབྲེལ་བ་བྱེད་རོགས་བྱེད། རེད་བ། ཀུན་སྤྱོད་ནག་གི་བཟོ་བ། སྒེར་ལ་འབྲེལ་བ་བྱེད་རོགས་བྱེད། ཁྱོད་རང་ངའི་ཕོན་ནམ་བར་དགོས་ཡོད་ན་ངའི་ཕོན་ནམ་བར་ཁྱོད་རང་ལ་བཏང་དགོས། རེད་བ། ང་ཁྱོད་རང་ལས་སྡུག་ག་ཚིག་སྡུག་ག་ལབ་ཡ་ཡོད། ང་ཀུན་སྤྱོད་ནག་གི་བཟོ་བ། བསྡུ་ར་བསྡུ་ཆུང་ནས་ལྟ་རི་བློ་རི་བྱས། ཕར་ཕྱིན་སྐབས་བྱས་བྱས། དྲང་ངེས་བྱས། ཨ་ནི་རྣམ་འགྲེལ་བྱས། དབུ་མ་སེམས་བསྐྱེད་གསུམ་པ་བཞི་པའི་བར་དུ་ལྟ་སྤྱོད་དྲང་མི་ཅིག་ཡིན་རེད་བ། དངོས་གནས་སྐད་ཆ་དྲང་པོ་དྲང་བཞག་ཞུ་དགོས་རེད་བ། ཁྱོད་རང་ལས་སྡུག་ག་ངས་བྲིས་ཐུབ་ཀྱི་ཡོད། རེད་བ། ཡིན་ན་ཡང་ང་དེ་འདྲ་བྲིས་མེད། ང་དེ་འདྲ་ང་དེ་རིང་མཆན་དྲང་པོ་དང་པོ་མཐོང་སོང་། དེ་འདྲ་སྐད་ཆ་དྲིས་ཏེ་ཡག་པོ་མ་རེད་བ། ད་ངས་འདི་ནས་མར་ཞུ་མ་དགོས་པ་བྱས། རྣམ་པ་ཚོ་ངའི་བི་ཌིའོ་གཟིགས་མཁན་ཡིན་ན་མཆན་བྲིས་མཁན་དེ་ལ་མཆན་ག་རེ་བྲིས་འདུག་བསོད་ནམས་དཔལ། PHETSANG། དཔལ་བཟང་རེད་ཤག་དཔལ་བཟང་རེད་བ། བསོད་ནམས་དཔལ་བཟང་ཡིན་ཅེས་བྲིས་ཤག་དངོས་གནས་དྲང་གནས་ཡིན་ད། སོ་སོ་སྒེར་ལ་མ་དགའ་བ་ཡོད་ན་ང་ལ་ཕོན་བཏང་ཤོག་རེད་བ། ངའི་ཕོན་ནམ་བར་ཁྱོད་རང་སྒེར་ལ་དགོས་ན་ངས་ཕུལ་དགོས་རང་ལ། རེད་བ། དངོས་གནས་དྲང་པོ་དྲང་བཞག་ཡིན་ད། རེད་བ། ང་ཚོ་མི་གཅིག་པ་རེད་བ། རེད་བ། ཞི་མི་དང་ཙི་ཙི་གི་ཁྱད་པར་ཤོད་ཡོད་མ་རེད་བ། ཞི་མི་དང་ཙི་ཙི་གི་ཁྱད་པར་ཤོད་ཡོད་ན་ཡང་ཁྱོད་ཞི་མི་ཡིན་པ་བྱས། ང་ཙི་ཙི་ཡིན་པ་བྱས། ང་གཉའ་འཁུམ་བསྡད་ཀྱི་རེད་བ། དེ་འདྲ་མ་རེད་བ། ཙི་ཙི་ཡིན་ན་ཡིན་མཉམ། ཞི་མི་ཡིན་ན་ཡིན་མཉམ་རེད་བ། ཁྱད་པར་ཤོད་ཡོད་མ་རེད་བ། ཨ་མའི་འོ་མ་བཏུང་རྒྱུ་རེད་བ། ཚང་མ་དངོས་གནས་དྲང་གནས་ཟུར། སྒེར་ལ་ན་ཚ་ཡོད་ན་ང་ཚོ་ད་ལྟ་མི་གཞན་པ་ལ་གནོད་སྐྱེལ་བཤད་རྒྱུ་སྤུ་ཙམ་ཅིག་མེད་ད། ད་ལྟ་བི་ཌིའོ་ནང་ཐོན་བྱས་ག་ས་སྐད་ཆ་བཤད་ཡ་དེ་ང་སྤྱི་འཐུས་ལ་ལངས་ཡ། བཀའ་བརྒྱུད་པའི་སྤྱི་འཐུས་ལ་ལངས་ཡ་རེད་བ། དེ་འདྲས་ཀྱི་བསམ་བློ་འཁྱེར་ཡ་དེ་ང་བོད་སྤྱི་པ་ལ་བསམ་བློ་བཏང་ནས་སོ་སོ་གི་ལས་དོན་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་ནས། རེད་བ། རྒྱལ་བ་རིན་པོ་ཆེ་ལྷག་ག་བཀའ་དྲིན་ཆེན་པོ་འཛམ་བུ་གླིང་འདི་ན་སུ་གཅིག་ལ་བསྟན་ཡ་མེད་པ། ང་ཚོ་བོད་མི་རིགས་ལ། ལྷག་པར་དུ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་བསམ་བློ་བཏང་པ་ཡིན་ན་རེད། ཡིན་ན་ཡང་བྱེ་བྲག་ཏུ་མ་ང་ཚོ་བོད་མི་རིགས་ལ་མ་ཆུང་ཆུང་ཅིག་ལ་བསམ་བློ་བཏང་པ་ཡིན་ན། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཁོང་ལས་ལྷག་ག་ཅིག་བཀའ་དྲིན་ཆེན་པོ་སུ་ཡོད་རེད། ད་ཁོང་དགུང་ལོ་90ལ་ཕེབས་ཚར་རེད། ད་ང་ཚོ་མ་བྱས་ན་སུས་བྱེད་ལ། ང་མི་ཐོག་གཉིས་པ་རེད། ད་ངའི་མི་ཐོག་ངས་མ་བྱས་ན་སུས་བྱེད། ངའི་སྤུ་གུ་འདི་ཚོ་ཁ་མིག་ཡར་ལྟ་ལྟ་ས་ཅིག་དགོས་རེད་བ། པཱ་ལགས་ཀྱི་ངོས་ནས་དེ་འདྲའི་དཀའ་ལས་རྒྱག་ཡོད་ད། བོད་སྤྱི་པ་ལ་བསམ་བཏང་ནས་དཀའ་ལས་དེ་འདྲའི་རྒྱག་ཡོད། ཁོ་རང་ཚོ་དུས་ཚོད་ལ་སླེབས་དུས་ཁོང་ཚོ་ཅིག་བྱེད་ཀྱི་རེད་བ། བྱེད་དགོས་བྱེད་ཀྱི་རེད་བ། བྱེད་ཡག་གི་རྒྱུ་དང་མ་སོང་ནས་ངས་བཟོ་དགོས་ཡོད་རེད་བ། ད་ཁྱོད་རང་དང་འདྲ་པོ་རེད་ན་བསོད་ནམས་དཔལ་བཟང་། ཁྱོད་རང་འདྲ་པོ་བྱས་ན་སྤུ་གུ་ལ་ལམ་སྟོན་དེ་ག་རང་སྤྲད་ཡ་ཡིན་པས། མགོ་སྐོར་དེ་ག་རེ་ཟ། མགོ་སྐོར་དེ་ག་རེ་ཟ། ཨ་མ་ལ་ག་རེ། ཨ་མ་ལགས་ག་རེ་བྱས། ཁུ་ཆོ་སུམ་ན་གི་ས། ང་དོན་གི་མི་འདུག་དེ་ནས་ཚིག་ནི་རེད་བ། དངོས་གནས་ཁོ་ར་དོན་གི་མི་འདུག་བྲིས་ཡ་ད་ཕར་བཞག་ཁ་ནས་དོན་གི་མི་འདུག་ཐབས་སྐྱོ་པོ་རེད། འདི་ཚོ་ཚང་མ་ད་ངས་ང་རང་གི་ནམ་རྒྱུན་ནས་ལབ་བསྡད་ཡ་དེ་རེད། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་གཉིས་བཅས་འདུག་བ། གཟུགས་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། ཆོས་གསུམ་བདེན་པའི་རྩད་ནས་བཅད་གྱུར་ཅིག་ཟེར་ཤོ་ལོ་ཀ་གཅིག་ཅིག་ཡོད་བ། འོ་དེ་རེད། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་གཉིས་གཅིག་འདུག་ད་དེ་ཚོ་དྲངས་ཏེ་གཟུགས་ཅན་དྲངས་ཏེ་རེད། དངོས་གནས་ངས་སྐད་ཆ་དྲང་པོ་དྲང་བཞག་ཞུས་ཡིན། ད་འདི་སྔོན་དུ་ཞུས་ཡིན། ཁྱེད་རང་མ་དགའ་བའི་རྣམ་པ་ཡོད་ན། སྒེར་ལ་ཡང་མ་དགའ་བའི་རྣམ་པ་ཡོད་ན། ད་ངས་ཁྱོད་ཚོ་ཕ་རྒྱུད་འཕྲོག་བཅོམ་མ་བཅོམ། མ་རྒྱུད་འཕྲོག་བཅོམ་མ་བཅོམ་ར་ངོ་ཤེས་ཀྱི་མེད་རེད་བ། ཡིན་ན་ཡང་མཆན་འདི་འདྲ་བྲིས་དགོས་ཡ་དེ་ཁྱོད་རང་ལ་ན་ཚ་ཞིག་ཟུར་དུ་ང་ལ་ཡོད་ན། ཨ་ནི་ང་ལ་ཟུར་ལ་འབྲེལ་བ་བྱེད་རེད་བ། ངས་ཕོན་ནམ་བར་སྤྲད་དགོས། ཁ་པར་ནམ་བར་སྤྲད་དགོས། ཀུན་སྤྱོད་ནང་གི་བཟོ་བ། རེད་བ། ངས་སྔོན་དུ་ཞུས་སོང་བ། ཙི་ཙི་དང་ཞི་མི་གི་ཁྱད་པར་དེ་ཤོད་ཡོད་མ་རེད། ཙི་ཙི་ཡིན་ན་ཡིན་མཉམ། རེད་བ། ཞི་མི་ཡིན་ན་ཡིན་མཉམ་རེད། སྐད་ཆ་དྲང་པོ་དྲང་བཞག་བཤད་དགོས་ད། རེད་བ། ཨ་ནི་ད་མའི་ཀ་ལར་ལ་ཡིན་ད། མའི་ཀ་ལར་ཡིན་ན་མདུན་ལ་ཐོན་རེད་བ། ང་ལ་ལབ་ཤོད་རེད་བ། དྲང་པོ་ལ་ཡིན་ད། དེ་མཆན་སྡུག་ཅག་བརྒྱབ། མཆན་སྡུག་ཅག་བརྒྱབ་བརྒྱབ་ག་བྱ་ནི་བྱ་མ་བྱ་ནི་མ་བྱ། ཁྱོད་རང་ཧ་ལས་པ་ཚད་ལས་བརྒལ་བར་བརྒྱབ་སོང་། འདི་འདྲ་ག་འདྲ་རེད། མགོ་སྐོར་ཨ་མ་ལ་ག་རེ། ཨ་མ་ལ་ག་རེ། ཁྱོད་རང་ལ་ཨ་མ་ཡོད་རེད་དང་ཡོད་མ་རེད། ཁྱོད་ང་ལ་ལབ་པ་ནང་བཞིན་ཁྱོད་རང་ལ་ཨ་མ་ཡོད་རེད་ད། རེད་བ། ག་རེ་ཁྱོད་ས་སྐྱེས་རྡོ་སྐྱེས་གནམ་ནས་བབས་རྒྱུ་རེད་བས་མ་རེད་བ། ང་ཚོ་ཚང་མ་ཨ་མ་གི་ཁོག་པ་ནས་སྐྱེས་རྒྱུ་རེད་བ། ཨ་མ་གི་གྲོད་ཟླ་བ་ལ་ཡ་གྲོད་ཁོག་ཕོག་ཁ་ཚ། གྲོད་ཁོག་ནང་ལ་ཡ་ཟླ་བ་9་བཞག་རྗེས་མ་སྐྱེས་རྒྱུ་གྲངས་རེད་བ། ཁ་ཤས་ཟླ་བ་7་ཡོད་རེད། ཁ་ཤས་ཟླ་བ་9་ཡོད་རེད། རེད་བ། ཁ་ཤས་ཟླ་བ་9་རྒྱས་པ་ཡོད་རེད། ད་གང་ལྟར་བྱས་མ་ལྟར་བྱས་ཨ་མ་ཁོག་པ་ནང་བསྡད་རྗེས་སྐྱེས་རྒྱུ་གྲངས་རེད་བ། ད་ཨ་མ་ལ་ཚིག་ངན་པ་དེ་འདྲ་ལབ་ཀྱི་རེད་བས། ཁྱོད་རང་གི་བསམ་ཚུལ་ལ་ཁྱོད་རང་གིས་ད་ཞེ་པོ་ཅིག་བྱེད་ཡིན་བསམ་གྱི་ཡོད་འགྲོ། བསོད་ནམས་དཔལ་བཟང་ལགས། དཔལ་བཟང་ལགས་རེད། PHET དཔལ། SANG དཔལ་བཟང་ལགས་ལ་ད་མིང་ག་ཞིག་པར་ནི་མི་འདུག་ངས་ཁོ་རང་ལ་སྒེར་ལ་ཡ་འདི་བྱེད་ཡ་གི་ཐབས་ཤེས་ཞེ་པོ་བཏང་ཡིན། རང་མ་ཡོང་གི་མི་འདུག་ཁྱོན་ནས་ཡོང་གི་མི་འདུག་ད་ཁྱེད་རང་མ་ཤེས་ཡིན་ན་གང་ཞིག་རེད་བ། རེད་བ། ཨ་མ་ང་གཅིག་པུ་ལ་ཡོད་རེད་བས། ཁྱོད་རང་ལ་ཨ་མ་ཡོད་མ་རེད་བས། འདི་ཁྱོད་རང་ལ་འགྲོ་གི་རེད་ད། ཚིག་འདི་དོན་དག་འདི་ཁྱོད་རང་ལ་འགྲོ་གི་རེད་ད། ཁྱོད་རང་ཨ་མ་ཁོག་པ་ནས་སྐྱེས་རྒྱུ་རེད་བ། ས་སྐྱེས་རྡོ་སྐྱེས་གནམ་ནས་བབས་རྒྱུ་མ་རེད་བ། དེ་འདྲའི་མཆན་སྡུག་ཅག་བྲིས་ཡ་ཡོད་མ་རེད། དངོས་གནས་ད་ཁྱོད་རང་གྲྭ་ལོག་རེད་ལབ་ན་ལབ། ཁྱོད་རང་ཨ་ནི་ག་རེ་མིའི་མཛོ་རེད་ལབ་ན་ལབ། ད་བཀའ་བརྒྱུད་སྤྱི་འཐུས་ནས་མིའི་མཛོ་ནི་ཁྱོད་རང་ལང་གི་ཡོད་རེད་ལབ་ན། ཁྱོད་རང་གྲྭ་ལོག་རེད་ལབ་ན་ག་རེ་ལབ་ན་དེ་ཨོ་ཁེ། ནོར་མལ་ལི་རེད་དེ། ཁྱོད་རང་ད་ལྟ་ཚད་ལས་བརྒལ་གྱི་འདུག་ཚད་ལས་བརྒལ་གྱི་འདུག་ཧ་ལས་པ་ཚད་ལས་བརྒལ་གྱི་འདུག་ད། མགོ་སྐོར་དེ་ག་བ། མགོ་སྐོར་དེ་ཨ་མ་ལ་ག་ཅིག་སྦྱར་གྱི་ཡོད། ཁྱོད་རང་ཨ་མ་ཡོད་མ་རེད་པས་ཁྱོད་ལ། ཁྱོད་ས་སྐྱེས་རྡོ་སྐྱེས་གནམ་ནས་བབས་རྒྱུ་རེད་པས། ཁོ་ཚོས་ང་ལ་ལབ་ཀྱི་འདུག་བ། ཁྱོད་རང་ལ་ཕོག་གི་ཡོད་ད་དེ། ཁྱོད་ཨ་མ་ཁོག་པ་ལ་སྐྱེས་རྒྱུ་ཡིན་ན་ནི། ད་ས་སྐྱེས་རྡོ་སྐྱེས་གནམ་ནས་བབས་རྒྱུ་ཡིན་ན་ནི་ཁྱོད་རང་ལ་ཕོག་གི་མ་རེད། ཁྱོད་རང་ཨ་མ་ཡོད་མ་རེད་པ། ཨ་མ་མེད་པའི་སྤུ་གུ་རེད་པ། དེ་འདྲ་དེ་ཡིན་གྱི་མ་རེད་ཁྱོད། དངོས་གནས་ལ་ཡིན་ད། བསོད་ནམས་དཔལ་བཟང་ལབ་ཡས་འདུག་བ། དཔལ་བཟང་། བསོད་ནམས་དཔལ་བཟང་ལབ་མཁན་ཞིག་འདུག་བ། ངས་དམིགས་སུ་བཀར་ནས་ལབ་ཀྱི་ཡོད་ད། རེད་བ། དངོས་གནས་དྲང་གནས་ང་མི་གཞན་དག་ལ་གནོད་སྐྱེལ་བྱ་རྒྱུ་ག་ཀུ་ཅི་མེད། ད་ལྟ་དུས་ཚོད་ལ་དངོས་གནས་དྲང་གནས་གནོད་སྐྱེལ་བྱ་རྒྱུ་ག་ཀུ་ཅི་མེད། ཡིན་ན་ཁྱོད་རང་དམིགས་སུ་བཀར་ནས་ཨ་མ་གི་མིང་བཏོན་ཡ་དེ་ཡག་པོ་མ་རེད་ད་གྲོགས་པོ། དངོས་གནས་སྐད་ཆ་དྲང་པོ་དྲང་བཞག་ཡིན། ཨ་མ་གི་མིང་བཏོན་ཡ་དེ་ཡག་པོ་མ་རེད། སོ་སོ་ལ་ཨ་མ་ཡོད་རེད་བ། དངོས་གནས་དྲང་གནས་ང་ག་རེ་སྐད་ཆ་བཤད་པ་དེ་བསམ་པ་རྣམ་དག་ལྷག་བསམ་རྣམ་དག་བོད་སྤྱི་པ་ལ་ཕན་ཡག་གི་བསམ་བློ་བཏང་གི་ཡོད། རེད་བ། ད་ཁྱོད་རང་ཚོ་འདྲ་པོ་དེ་འདྲ་ཡིན་ན་ད་གང་ཞིག་ད་ངས་ཚང་མ་ལ་ཞུ་ཐུབ་ཀྱི་མ་རེད་ད། ཁ་ཤས་ཀྱིས་དོལ་རྒྱལ་ཚོ་རྗེས་འབྲང་པ་ཡིན་སྲིད་ཀྱི་རེད། ཁ་ཤས་ཀྱིས་དེ་རྒྱ་ཁྱི། རྒྱ་ནག་དམར་གཞུང་གི་རྐུབ་ལྡང་མཁན་དེ་འདྲ་ཡིན་སྲིད་ཀྱི་རེད། རེད་བ། ཁ་ཤས་རྦད་དེ་ཞེན་ཁོག་རྐུབ་ལ་འགྲོ་མཁན། ད་ང་བཀའ་བརྒྱུད་སྤྱི་འཐུས་ལ་ལངས་ཀྱི་ཡིན་ཟེར་དུས་སྐབས་ད་ཕོག་ནས་སེམས་པ་ལ་ཕོག་བྱས་དེ་འདྲའི་ཚིག་ངན་པ་དེ་འདྲ་ཐོན་སྲིད་ཀྱི་རེད། རེད་བ། གང་ཡིན་མ་རེད། མི་དང་མི་རེད། རེད་བ། ངས་སྔོན་དུ་ཞུས་པ་ད་ག་རེད་རེད། ཙི་ཙི་དང་ཞི་མི་གི་དབྱེ་བ་འདྲ་པོ་ཡོད་མ་རེད་ང་གཉིས་ལ། ཞི་མི་ནི་ཡིན་མཉམ་འདྲ་མཉམ་རེད། ཙི་ཙི་ནི་ཡིན་མཉམ་འདྲ་མཉམ་རེད། ལོ། ངས་སྐད་ཆ་དྲང་པོ་ལབ་ཡིན་ད། ཁྱོད་རང་ཡང་མིན་ན་ད་ ཞུ་མི་དགོས་པ་བྱས་གཡུག་ཞུ་རེད་བ། གཅིག་ཡོད་འགྲོ། ཁོང་ཁྲོ་མེ་འབར་གྱི་ཡོད་འགྲོ། ཡིན་ན་མཆན་བྲིས་སྟངས་དེ་འདྲ་མ་རེད་ད་གྲོགས་པོ་ལོ། ངས་ད་ག་ལ་འོ་རེད། ང་རང་གི་ངོས་ནས་སེམས་པ་གཏིང་ནས་ང་སེམས་པ་ལ་ཕོག་སོང་རེད་བ། དེ་ཨ་མ་ལ་ཚིག་བེད་སྤྱོད་བཏང་ཡ་ཨ་མ་ཚིག་ངན་པ་བེད་སྤྱོད་བཏང་ཡ་དེ་ང་སེམས་པ་ལ་ཕོག་སོང་། རེད་བ། སྐད་ཆ་དྲང་པོ་དྲང་བཞག་ཞུ་གི་ཡོད་ད། རེད་བ། ཁྱོད་རང་ས་ཆ་ག་བ་བསྡད་ཡོད་ན་ངའི་སྐད་ཆ་ཉན་གི་འདུག་བ། ཉན་བྱས་ཁྱོད་རང་གི་མཆན་རྒྱག་གི་འདུག་བ། འདི་རྣམ་པ་ཚོ་གསན་མཁན་རྣམ་པ་ཚོ་ཚང་མ་ལ་ཁོ་ཚ་བ་སླེབས་པ་བྱེད་རོགས་བྱེད་ཨ། མི་དེ་སུ་ཡིན་པ་ཅིག་ངོ་ཤེས་པ་བྱེད་རོགས་བྱེད། བསོད་ནམས་དཔེ་བཟང་ས་དཔེ་བཟང་རེད་བ། བསོད་ནམས་བྱས་PHETSANG། བསོད་ནམས་དཔེ་བཟང་རེད་བ། རྣམ་པ་ཚོ་ངོ་ཤེས་པ་བྱེད་རོགས་བྱེད། སྐུ་མཁྱེན། སུ་གིས་ངོ་ཤེས་ཀྱི་ཡོད་ན་ང་ལ་སྒེར་ལ་ཡ་འབྲེལ་བ་གནང་རོགས་གནང་། རེད་བ། སྐད་ཆ་དྲང་པོ་དྲང་བཞག་ཡིན། ངས་སྔོན་དུ་ཞུས་སོང་བ། ཙི་ཙི་དང་ཞི་མི་གི་ཁྱད་པར་ཤོད་ཡོད་མ་རེད་ང་ཚོ། དངོས་གནས་དྲང་གནས་ལན་ཡིན་ད། ང་ཡང་དེ་སེམས་པ་ལ་ཕོག་སོང་ར། གཞན་དག་ད་ང་ལ་ག་རེ་དྲིས་ན་དྲན་གྱི་འདུག་ཅག་སྡུག་ཅག་ཧ་ལས་པ་དྲན་གྱི་འདུག་ཨ་ནི་ད་བཟང་ཡག་ཡག་ག་ས་ལེགས་བཅོས་ཀྱི་དངོས་གནས་དྲན་གྱི་དཔེ་མང་པོ་ཞིག་འདུག་ཡིན་ནའི་སྔོན་དུ་ཞུས་སོང་། ང་ལས་ག་ས་ང་ལ་བསྟོད་ར་བཏང་སོང་ན་ང་གནམ་ལ་འཕུར་ཡས་དང་ང་ལ་སྨད་ར་བཏང་སོང་ན་ང་ས་ལ་བབས་ཡས་འདི་འདྲས་ང་ག་ཡི་མེད། ང་མི་མི་རྐྱང་ཡིན། ཕལ་པ་ཅིག་ཡིན། འཁོར་བ་པོ་ན་འཁོར་བ་པོ་ཟེར་གྱི་འདུག་བ། ང་ཚོ་འཁོར་བ་པོ་ན་འཁོར་བ་པོ་ཐ་མ་ཐ་མ་ཅིག་ཡིན། རེད་བ། འོ་འདི་ཡིན་འདི་ག་ལ་དངོས་གནས་དྲང་གནས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད། ད་གང་ལྟར་ཨ་ནི་ཁོ་རང་གིས་མཆན་གཉིས་ཅིག་བྲིས་ཤག་གཅིག་ནང་ལ་ད་མི་རྫོགས་རེད་ལ། ད་དེ་འདྲས་ད་འགྲིག་གོ་རེད། ད་དངོས་གནས་སོ་སོ་གི་བསམ་བློ་རེད། ད་བཀའ་བརྒྱུད་པའི་ནང་དངོས་གནས་དྲང་གནས་ད་ལྟ་མི་སྐྱ་ལངས་མཁན། མི་སྐྱ་ལངས་མཁན་ང་མེད་ད་མཐོང་ཡོད་མ་རེད། ད་མི་རྫོགས་ཡིན་གྱི་རེད། དངོས་གནས་དྲང་གནས་རྫོགས་ཡིན་གྱི་རེད། དངོས་གནས་དྲང་གནས་བྱས་ན་བཀའ་བརྒྱུད་པའི་ནང་ལ་ཡ་ང་དང་ང་བཞིན་གྲྭ་ཟུར་མང་པོ་ཅིག་ཡོད་རེད་བ། དངོས་གནས་དྲང་གནས་སེམས་ནང་དུ་ལངས་བྱས་དངོས་གནས་དང་བླངས་དོན་བྱས་བོད་སྤྱི་པ་ལ་བསམ་བཏང་བྱས། ནང་པ་སངས་རྒྱས་པའི་བསྟན་པ། བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་ལ་བསམ་བཏང་བྱས་དངོས་གནས་བྱས་ན་ལངས་དགོས་རེད། ད་ལངས་མཁན་མི་འདུག་བ། ང་གཅིག་པུ་འདྲ་བ་རེད་འདུག་བ། མི་སྐྱ་ནང་ལ་ཡོད་ད། མི་སྐྱ་ནང་སྐྱ་བོ་ནང་ལ། དགེ་འདུན་པ་ན་ཡོད་གི་རེད་ད། རེད་བ། དགེ་འདུན་པ་ན་ཡོད་གི་རེད། འདི་ཡིན་འདི་གར་མི་སྐྱ་ན་ང་གཅིག་པུ་རེད་འདུག་བ། འདི་ནང་བཞིན་ད་མི་རྫོགས་པ་འདྲ་པོ་ཞིག་རེད། ད་རྫོགས་པ་འདྲ་པོ་ཞིག་ཁྱོད་རང་གིས་མཆན་བྲིས་པ་འདི་གོ་ཆོད་པ་རེད། མཆན་བྲིས་པ་ནང་བཞིན་གྱི་ཨ་ནི་དོན་ལ་གནས་ཡོད་རེད་པས་སམ་གནས་པ་ནང་བཞིན་ཞིག་རེད། དོན་གྱི་ཡོད་མ་རེད་བ། ཡིན་ན་ཡང་ཁྱོད་རང་གི་ཨ་མ་གི་ལས་དོ་མགོ་སྐོར། མགོ་སྐོར་ཨ་མ་ཨ་ནི་ཆེད་དུ་ཡིན་གྱི་རེད་ལབ་ཡ་ཆེ། མགོ་སྐོར་ཨ་མ་ངས་འདི་པར་ལ་གཏོང་གོ་བཞག་ཡོད། ཆེད་དུ་ཡིན་གྱི་རེད་ལ། ཁྱོད་རང་གི་ཚིག་ག་རེ་བྲིས་པ། ཁྱོད་རང་ལ་ཨ་མ་ཡོད་རེད་ད། ཁྱོད་ཨ་མ་མེད་པ་ཅིག་སྐྱེས་རྒྱུ་ཡིན་གྱི་མ་རེད། ས་སྐྱེས་རྡོ་སྐྱེས་གནམ་ལ་བབས་རྒྱུ་ཡིན་གྱི་མ་རེད། དེ་འདྲས་ཅིག་ཡིན་ན་ཨ་མ་ཡོད་མ་རེད་པ། ད་ཁྱོད་རང་གི་བསམ་བློ་ག་རེ་བཏང་འགྲིག་གོ་རེད། ཡིན་ན་ཡང་ད་ཁྱོད་རང་ཨ་མ་ཡོད་མཁན་ཡིན་ན་ང་ལ་ལབ་པ་ནང་བཞིན་ཁྱོད་རང་ད་ག་ར་ཕོག་བསྡད་ཡོད་རེད་ད། ཧ་གོ་སོང་ཨ། འོ་དེ་སྐད་ཆ་ལབ་ཡ་ཡིན། དེ་རིང་ང་དངོས་གནས་ད་ནས་གཙོ་བོ་དེ་ད་བཀའ་བརྒྱུད་པའི་སྤྱི་འཐུས་ལ་ལངས་ཀྱི་ལབ་ཡིན་ན་སེམས་པ་རྣམ་དག་ལྷག་བསམ་རྣམ་དག་ཅིག་སྒོ་ནས། ངས་སྔོན་དུ་ཞུས་པ་ནང་བཞིན་རེད། བོད་སྤྱི་པ་ལ་ཕན་ཡ་དང་བོད་མི་རིགས་ལ་ཕན་ཡ་དང་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་ལ་ཕན་ཡ་དང་ད་དངོས་གནས་དྲང་གནས་གྲྭ་པ་དང་མཆོད་གནས་སྦྱིན་བདག་བར་ལ་འགལ་ཟླ་མང་པོ་ཅིག་ཡོང་གི་འདུག་གྲྭ་པ་ཁ་ཅིག་གི་བྱེད་སྟངས་ལ་བརྟེན་ནས། གྲྭ་པ་ཁ་ཅིག་ལ་བྱེད་སྟངས་ལ་བརྟེན་ནས་ཁ་ཅིག་ལ་ནི་སུ་རེད། ཧ་གོ་ཡོད། གྲྭ་པ་ཁ་ཅིག་གི་བྱེད་སྟངས་དེ་གྲྭ་པ་སྤྱི་ཡོངས་ལ་ཡང་ད་མ་དགའ་བའི་རྣམ་པ་མང་པོ་ཅིག་ཡོང་གི་འདུག་བ། ཚིག་ངན་དང་ཨ་ནི་མང་པོ་ཅིག་ཡོང་གི་འདུག་བ། ལས་ངན་པ་མང་པོ་ཞིག་བསགས་ཀྱི་འདུག་བ། འདི་ལས་ངན་པ་བསགས་ཡ་གི་རྒྱུ་བཀག་ཡ་ཆེད་དུ། ང་རང་ཚོ་སྤྱི་པ་ལ་ཕན་ཡ་ཆེད་དུ། ང་དང་ང་བཞིན་མི་འདི་ཚོ་ལ་ཕན་ཡ་ཆེད་དུ། རེད་པ། ང་ད་བཀའ་བརྒྱུད་པའི་སྤྱི་འཐུས་ཅིག་ལ་ལངས་ཀྱི་ཡིན་ཟེར་ལབ་པ་རེད། སྔོན་དུ་ཞུས་པ་ནང་བཞིན་རེད། ང་དབུས་གཙང་སྤྱི་འཐུས་ལ་ལངས་ཡ་ཡོད་རེད། ང་ལ་བརྒྱ་ཆ་མཐོ་པོ་ཅིག་རྒྱབ་སྐྱོར་རག་གི་རེད། ངས་གེ་རན་ཊི་སྤྲད་དགོས། བརྒྱ་ཆ་མཐོ་པོ་ཅིག་ང་ལ་བརྒྱ་ཆ་རག་གི་རེད། དབུས་གཙང་སྤྱི་འཐུས་ལ་ལངས་པ་ཡིན་ན། ཡིན་ན་ང་མ་ལངས་པ་བྱས་བཀའ་བརྒྱུད་སྤྱི་འཐུས་ལ་ལངས་དགོས་རྒྱུ་མཚན་ག་རེ། སྔོན་དུ་ངས་ཞུས་སོང་བ་ཡོད་འགྲོ་འདི་ན། དངོས་གནས་དྲང་གནས་ང་ཚོ་མི་ཕལ་པ་འདི་འདྲའི་སྐྱེ་བོ་མི་ནག་ལ་ཡ་མི་དགེ་བའི་ལས་མང་པོ་ཞིག་བསགས་ཀྱི་འདུག་གྲྭ་པ་ཁ་ཅིག་གི་བྱེད་སྟངས་ལ་བརྟེན་ནས། ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་ཁ་ཅིག་གི་བྱེད་སྟངས་ལ་བརྟེན་ནས། གྲྭ་པ་སྤྱི་ཡོངས་ཀྱི་དབྱེ་བ་དཔྱད་མ་ཐུབ་པ་བྱས། དངོས་གནས་དྲང་གནས་མ་རིག་པའི་མུན་པ་གི་ཤུགས་ཆེ་དྲགས་ནས། དངོས་གནས་དྲང་གནས་ད་དབྱེ་བ་དཔྱད་མ་ཐུབ་པ་བྱས། ད་མི་ད་སྡུག་རིང་མ་དགའ་བར་མཆོད་གནས་སྦྱིན་བདག་བར་ལ་ཡ་འགལ་ཟླ་ཡོང་ཡ། དེ་འདྲའི་མི་དགེ་བའི་ལས་མང་པོ་ཅིག་བསགས་ཀྱི་འདུག་བ། དེ་ལས་བསགས་ཡ་གི་འབྲས་བུ་དེ་རྒྱུ་དེ་ག་ནས་ཡོང་དགོས་རེད། དེ་བཀག་ཡ་ཆེད་དུ། འདི་ངས་ལབ་དགོས་རེད། དང་དུ་ལ་ལབ་དགོས་རེད་དེ། ད་ང་རང་སྒེར་གྱི་དོན་དག་དེ་མ་རེད། ལྟོ་གོས་དོན་དག་ལ་མ་རེད། ད་ང་རང་ཚོ་ལྷོད་ཡངས་བྱས་ཏེ་ལོ་23ཞབས་ཕྱི་ཞུ་ས་ལྷོད་ཡངས་བྱས་བསྡད་པ་ཡིན་ན་འགྲིག་གི་རེད། ཡིན་ན། འགྲིག་གི་ཡོད་རེད་ཟེར་ན་དགོངས་དག་འགྲིག་གི་ཡོད་མ་རེད། བོད་སྤྱི་པ་ལ་བསམ་བློ་མ་བཏང་ན་མ་བཏང་བ་ཡིན་ན་བོད་སྤྱི་པ་ལ་གནོད་ན་གནོད། ཕན་ན་ཕན། རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཐུགས་ཕམ་བཟོས་ན་བཟོས། མཚན་སྨད་བཟོས་ན་བཟོས། ག་རེ་བྱེད་ན་བྱེད། ད་ང་རང་གི་ལོ་23ཚང་མ་དེ་ཧུར་ཐག་པ་ཐག་བྱེད། ད་འགྲིག་སོང་ལབ་ཡ་ཅིག་བསྡད་པ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་གྱི་ཡོད་རེད། ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་གྱི་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་བཀའ་དང་འགལ་གྱི་ཡོད་རེད། བླ་མ་ཆོས་བརྒྱུད་ཁག་གི་བླ་མ་བླ་ཆེན་རྣམ་པ་ཚོའི་བཀའ་དང་འགལ་གྱི་ཡོད་རེད། དེ་ཡིན་དུས་ག་ལ་འདི་སེམས་མ་བཟོད་ནས་འཇོན་ན་མ་འཇོན་གྱི་རེད། ང་རང་གདེང་ཚོད་ཡོད། བོད་མི་མང་གི་སྤྱི་འཐུས་བྱེད་ཐུབ་ཡག་གི་གདེང་ཚོད་ཡོད། འཇོན་གྱི། ང་རང་སོ་སོ་ལྐོག་ཏུ་མ་གྱུར་བ་ཡིན་ཙང་གཅིག་དཔྱད་པ་བྱས་རྗེས་འཇོན་གྱི་འདུག་ཚང་ཤག་རྒྱུ་ཚང་ཤག་འདི་ནི་གཞན་དང་དུ་བླངས་ཡིན། རྒྱུ་མང་པོ་བྱས་ལ་དཔྱད་པ་མང་པོ་བྱས་ནས་མཐའ་མ་འདི་ལ་ང་སྤྱི་འཐུས་ལངས་པ་ཡིན། བཀའ་བརྒྱུད་པའི་སྤྱི་འཐུས་ལངས་པ་ཡིན། རྒྱུ་མཚན་འདི་རེད། ང་རང་གཅིག་པུ་དོན་དག་ལ་མ་རེད། བོད་སྤྱི་པ་ལ་བསམ་བཏང་བྱས། དངོས་གནས་དྲང་གནས་ད་ང་ཚོ་ད་ལྟ་དུས་དང་མ་སོང་ན་ངན་པའི་སྒང་ལ་འགྲོ་གི་འདུག་བ། དུས་ངན་པའི་ངོ་བོར་འགྱུར་འགྲོ་གི་འདུག་བ། གྲྭ་པ་ཁ་ཅིག་གི་བྱེད་སྟངས་ལ་བལྟས་བྱས་གྲྭ་པ་ཚང་མ་ལོ་ལ་ད་དབྱེ་བ་ཕྱེ་མ་ཐུབ་པ་བྱས་ཁག་ཡོད་མ་རེད། ང་ཚོ་མི་སྐྱེ་བོ་མི་ནག་རེད། འཁོར་བ་པོ་ཐ་མ་ཐ་མ་ཅིག་ཆགས་བསྡད་རེད། བསམ་བློ་བཏང་སྟངས་མ་ཤེས་པའི་དབང་གིས། ད་གྲྭ་པ་ཁ་ཅིག་གིས་བྱས་ཡོང་དུས་ག་ལ་ད་གྲྭ་པ་ཚང་མ་ལ་གཅིག་པ་ཡིན་གྱི་རེད་བསམ་ཡ་ཞིག་མེད། ད་དེ་འདྲའི་མི་དགེ་བའི་ལས་མང་པོ་བསགས་ཀྱི་འདུག་འདི་བསགས་ཡ་གི་རྒྱུ་དེ་ག་ནས་ཡོང་གི་འདུག་རྒྱུ་དེ་ལ་གྲྭ་པ་ཁ་ཅིག་གི་བྱེད་སྟངས་ལ་བརྟེན་ནས་ཡོང་གི་ཡོད་ཙང་འདི་བཀག་ཡ་ཆེད་དུ་རེད། རེད་པ། གལ་སྲིད་ང་བཀའ་བརྒྱུད་པའི་སྔོན་དུ་ཞུས་པ་ནང་བཞིན་རེད། བི་ཌི་ཡོ་སྔོན་ལ་ངས་ཞུས་སོང་བ། གལ་སྲིད་ང་ཨ་ནི་བཀའ་བརྒྱུད་པའི་སྤྱི་འཐུས་ལ་ཐོབ་པ་ཡིན་ན། ད་ངས་བསམ་པ་རྣམ་དག་ལྷག་བསམ་རྣམ་དག་གང་སྐུ་མ་ནོར་བ་རྒྱལ་བ་རིན་པོ་ཆེ་ལ་ཡང་དངོས་ཤུགས་གང་རུང་ལ་ཡང་ཐུགས་ཕམ་དང་མཚན་སྨད་མ་འགྲོ་ཡ་ངས་བྱེད་ཀྱི་རེད། ལས་ཀ་ག་རེ་བྱེད་པ་ཡིན་ན་དེ་དབུས་བོད་མིའི་སྒྲིག་འཛུགས་ལ་དབུ་དཔུང་འདེགས་ཞུ་ཡ་དང་ནོར་གྱི་འདུག་ན་ནོར་གྱི་འདུག་བྱེད་ཀྱི་འདུག་ན་བྱེད་ཀྱི་འདུག་བསྔགས་བརྗོད་བྱེད་ཡ་དང་རྒྱབ་སྐྱོར་བྱེད་དགོས་ཡ་དེ་ངས་བྱེད་ཀྱི་རེད། ཡིན་ན་ང་མི་ཕལ་པ་ཅིག་ཡིན་དུས་ག་ལ་འཁོར་བ་པོ་ཐ་མ་པ་ཡིན་པའི་སྐབས་ལ་ཡིན་པའི་ཆ་ནས་ང་ནོར་སྲིད་ཀྱི་རེད་པ། གལ་སྲིད་ང་ནོར་བ་ཡིན་ན་ང་ལ་ཁ་བཏང་གི་རེད་མ་གཏོགས་དགེ་འདུན་པ་ལ་ཁ་བཏང་གི་མ་རེད་པ། དགེ་འདུན་པ་ལ་ཁ་བཏང་ཡ་དེ་བཀག་སོང་བ། ལས་ངན་བསགས་ཡ་དེ་བཀག་སོང་བ། ང་མི་ཕལ་པ་རེད། ཁོ་ཁ་བཏང་སོང་ན་ཁ་བཏང་ཡ་བཟོས་སོང་ན་ཁ་བཏང་གི་རེད། ཡིན་ན་ངས་གཟུགས་པོ་ལ་ཡ། ལུས་ལ་ཡ་ག་ས་གྲྭ་ཆས་གོན་ཡོད་མ་རེད་པ། གྲྭ་ཆས་གོན་མེད་དུས་ང་ལ་སྡོམ་པ་སྔོན་མ་ང་རང་གི་སྡོམ་པ་ཞུ་ས་དེ་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་ཆེན་པོ་རྩ་ནས་ཨ་ནི་གྲྭ་པའི་སྡོམ་པ་དགེ་ཚུལ་གྱི་སྡོམ་པ་ཞུས་པ་རེད། ད་ལྕགས་ལ་བབས་ཚར་སྡོམ་པ་ཤོར་ཚར་རེད། ད་ང་གྲྭ་པ་མ་རེད་པ། ང་ལ་སྐྱོན་བརྗོད་བྱས་པ་ཡིན་ན་སྐྱོན་བརྗོད་གཞི་མེད་སྐྱོན་བརྗོད་ཡིན་ན་རེད། སྐྱོན་བརྗོད་བྱས་པ་ཡིན་ན་རེད། དགེ་འདུན་པ་ལ་སྐྱོན་བརྗོད་བྱས་ཡོད་མ་རེད་པ། ཡུལ་ལ་སངས་རྒྱས་ན་བཟའ་གི་གང་ཟག་ན་བཟའ་མཆོད་མཁན་གྱི་གང་ཟག་གཅིག་ལ་ཡ་སྐྱོན་བརྗོད་བྱས་ཡོད་མ་རེད་པ། དེ་ཡིན་དུས་ག་ལ་ད་ཏེས་མི་དགེ་བའི་ལས་བསགས་ཡ་དེ་ང་མི་ཕལ་པ་རེད། འཁོར་བ་པོ་ཐ་མ་ཐ་མ་ཡིན། ང་ལ་ད་ག་ཡོད་མ་རེད། ཡིན་ན་སངས་རྒྱས་ཀྱི་ན་བཟའ་མཆོད་མཁན་ལ་ཡ་ག་ས་ད་སྐྱོན་བརྗོད་བྱས་པ་ཡིན་ན་ང་ནི་མི་དགེ་བའི་ལས་བསགས་ཡ་རྒྱུ་དེ་བཀག་ཐུབ་སོང་བ། ང་ལ་ད་ག་ཡོད་མ་རེད། ང་ལ་མི་ངས་ནོར་འཁྲུལ་བྱས་པ་ཡིན་ན་རྣམ་པ་ཚོ་གི་བརྒྱ་ཆ་100གསུང་ཐུབ་ཀྱི་རེད། གསུང་ཡག་གི་ཐོབ་ཐང་ཆ་ཚང་ཡོད་རེད། ཁྱེད་རྣམ་པ་ཚོ་ལ་དེ་ལས་ངན་པ་བསགས་ཀྱི་མ་རེད། རེད་པ། ང་མི་འཁོར་བ་པོ་ཐ་མ་ཐ་མ་པ་རེད། རེད་པ། ངས་སྐད་ཆ་དྲང་པོ་དྲང་བཞག་ཡིན། དེ་ཡིན་དུས་ག་དེ་འདྲའི་ཞིག་བསམ་བཏང་ནས་ཡར་ལངས་ཀྱི་ཡོད་རེད། ངས་ཅི་སྒེར་སོ་སོ་ལ་གནོད་ཡ་དང་ཕན་ཡ་གི་དེ་འདྲའི་བསམ་བཏང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་ཡིས་གསུངས་འདུག་སོ་སོ་སྒེར་ལ་སོ་སོ་ངོ་ཤེས་པ་མི་གཅིག་གཉིས་ཀྱི་གདོང་རིས་ལ་བལྟས་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་ལ་མ་གནོད་པ་བྱེད་དགོས་ད། སོ་སོ་སྒེར་ལ་གནོད་ན་གནོད་ཅེས་སོ་སོ་སྒེར་ངོ་ཤེས་པ་མི་གཅིག་གཉིས་ལ་གནོད་ན་གནོད་གང་ཡོད་མ་རེད། སྤྱིར་སངས་རྒྱས་ཀྱི་བསྟན་པ་ལ་མ་གནོད་པ་བྱེད་དགོས་ད་གསུང་གི་འདུག་བ། རེད་བ། རྒྱལ་བ་རིན་པོ་ཆེ་བཀའ་སློབ་ཡོད་རེད་བ། རྣམ་པ་ཚོ་གཙང་མ་ལ་གསན་གྱི་ཡོད་འདུག་དེ་ནང་བཞིན། དངོས་གནས་ང་མི་སྒེར་ལ་ག་ཡེ་དགོས་ཀྱི་མེད། སྤྱིར་སངས་རྒྱས་ཀྱི་བསྟན་པ་བསམ་སྟངས། བོད་མི་རིགས་ཀྱི་བསམ་སྟངས། དུས་ཚོད་ཉག་ཕྲ་བའི་འདི་ག་ལ་ཨ་གཅིག་བྱེད་ཐུབ་ས་རེད་ཨ། དངོས་གནས་དྲང་གནས་བྱེད་དགོས་ཨ་ཟེར་ཡ་ཅིག་ད་སོ་སོ་ལས་འགན་མ་འཁྱེར་ན་མ་འགྲིག་མི་འདུག་ཨ་བསམ་ས་ཅིག་རྒྱལ་བ་རིན་པོ་ཆེ་དགུང་ལོ་ཅིག་གཟིགས་གནང་དང་། དངོས་གནས་དྲང་གནས་སེམས་པ་སྐད་ཆ་བསམ་བློ་དྲན་ཡོང་དུས་མིག་ཆུ་གང་གི་མི་འདུག་ཨ་ཁྱོད་ཚོ། དང་པོ་ཞུ་ཡིན། ད་སྐད་ཆ་དང་པོ་དྲང་བཞག་ཡིན། དེ་རིང་དེ་འདྲས་བྱེད་ཡིན། ད་དངོས་གནས་དྲང་གནས་སྐད་ཆ་ཉུང་ཉུང་བཤད་དགོས་ས་ཡང་སྣ་རེ་འགྲོ་གི་འདུག་ཨ། གཙོ་བོ་དེ་དེ་རིང་གང་ཟག་མཆན་འབྲི་མཁན་བསོད་ནམས་དཔལ་བཟང་ལབ་མཁན་ཞིག་འདུག་ཨ། ཁོ་གིས་དེ་ག་རེ་བྲིས་འདུག་ཟེར་ན། ངའི་དགོས་མཁོ་དང་འདོད་པ་ལབ་ཡ་དེ། ད་ང་བཀའ་བརྒྱུད་སྤྱི་འཐུས་ལ་ལངས་ཡ་ལས་གཙོ་བོ་དགོས་མཁོ་ཅིག་ལ་བསམ་བཏང་བྱས་ང་ལངས་ཀྱི་ཡོད་ཟེར་ངས་འགྲེལ་བཤད་ཇི་མ་ཇི་བཞིན་སྐྱོན་ཞུས་ཚར་བ་ཡིན། དགོངས་དག་ང་ཞུས་ཚར་བ་ཡིན། རྣམ་པ་ཚོ་ལ་རེད་པ། ཡིན་ན་ཡང་ཁོ་གི་མཆན་རྒྱག་ཡ་དེ་དགོས་མཁོ་ཨ་མ་སྟོང་པ་བཞག་ཡིན། ང་ལངས་མེད། ཆེད་དུ་ཡིན་གྱི་རེད། ད་རྣམ་པ་ཚོ་ངས་ཡུ་ཊུབ་ནང་ཅིག་གཟིགས་ན་ད་ཁོ་གི་མཆན་ག་རེ་བྲིས་འདུག་དྲང་པོ་བཤད་རྣམ་པ་ཚོ་མཁྱེན་གྱི་ཡོད་ན་མི་འདི་རེད་འདི་རེད་ཟེར་ན་ང་ཟུར་ལ་འབྲེལ་བ་གནང་རོགས་གནང་། འོ་དེ་ཞུ་ཡ་ཡིན། ལགས་ངས་ཐལ་མོ་སྦྱར་ནས་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ལགས་སོ། ཨ་ནི་བོད་སྐྱོབ།